ད་དེ་རིང་ཡང་འདི་ནས་ངས་རོང་ཟོམ་ནང་ཆོས་བརྙན་ལམ་གྱི་གཟའ་ལྷག་པ་གི་དྲི་བ་དྲིས་ལན་གྱི་ལེ་ཚན་གྱི་ནང་ལ་ནས་ང་ཚོ་ནམ་རྒྱུན་ཅིག་ནང་ཆོས་དང་འབྲེལ་བའི་རིག་གཞུང་ཟེར་ན་འདྲ། བོད་ཀྱི་རིག་གཞུང་དང་ཧ་ཅང་འབྲེལ་བ་ཆེན་པོ་ཡོད་པའི་དེ་འདྲའི་དྲི་བ་ཞིག་དང་འབྲེལ་བའི་ལན་ཅིག་ཕུལ་གི་ཡིན། དེ་རེད། ད་དེའི་དྲི་བ་དེ་གང་རེད་ཟེར་ན། དེ་ད་བཀྲ་ཤིས་རྟགས་བརྒྱད་ཟེར་བ་དེ་ག་འདྲ་རེད། དེའི་མཚོན་དོན་ག་འདྲ་རེད། དེ་ང་ཚོ་གི་ཡོངས་ཁྱབ་ཏུ་དེ་གི་བེད་སྤྱོད་བཏང་བའི་རྒྱུ་མཚན་ག་འདྲ་རེད། དེ་ལ་དོན་དག་ག་རེ་ཡོད་རེད་ཟེར་བ་དེ་རེད། ད་སྤྱིར་བཏང་གི་ང་ཚོའི་ནམ་རྒྱུན་བོད་པ་གི་ལྷ་ཁང་ནང་ཡིན་ན་འདྲ། སྐུ་ཡིན་ན་འདྲ། ཐང་ག་ཡིན་ན་འདྲ། ད་ཅིག་ཅིག་འདྲ་མི་འདྲ་དེ་གི་སྒོ་ཡོལ་ཡིན་ན་འདྲ། ཐ་ན་ཅིག་བླ་མ་རྣམ་པ་ཕེབས་པའི་སྐབས་སུ་ཅིག་ས་ཐོག་གི་རི་མོ་གི་ཡན་ཆད་དེ་ཚང་མ་བཀྲ་ཤིས་རྟགས་བརྒྱད་བཟོ་བཞག་གི་ཡོད་རེད། མཐོ་ས་དམའ་ས་འབྲིང་ས་ཚང་མ་ལ་བཀྲ་ཤིས་རྟགས་བརྒྱད་དེ་ཡོད་གི་ཡོད་རེད། ད་ཡིན་ནའང་བཀྲ་ཤིས་རྟགས་བརྒྱད་ཀྱི་གོ་དོན་དེ་ག་འདྲ་རེད་ཟེར་དུས། ཁོ་བཀྲ་ཤིས་པའི་རྟགས་ཅིག་ཡིན་ས་རེད་བསམ་ཡ་རེད་མ་གཏོགས། ཡང་དེའི་རྒྱབ་ལྗོངས་དེ་ཤེས་ཀྱི་ཡོད་མེད་ཧ་གོ་མ་སོང་། དེ་འདྲ་ཡིན་དུས་ངས་དེ་རིང་འདིར་རྣམ་པ་ཚོ་ལ་དེ་གི་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་གི་གོ་དོན་དེ་ཉུང་ཉུང་ཅིག་ཤོད་གི་ཡིན། དེ་རེད། ད་དེ་གི་བཀྲ་ཤིས་རྟགས་བརྒྱད་ཟེར་བ་འདི་གཙོ་བོ་དེ། བཀྲ་ཤིས་རྟགས་བརྒྱད་ཟེར་བ་འདི་རྟགས་བརྒྱད་བུམ་གཟུགས་ཟེར་བ་ཞིག་ཀྱང་ཡོད་རེད། ད་རྟགས་བརྒྱད་རེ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 ་ནས་ཁ་འཐོར་ནས་ཡང་ཡོད་རེད། དཔེར་ན་རྟགས་བརྒྱད་བུམ་གཟུགས་ལྟ་བུ་བཟོས་ཡོང་བ་ཡིན་ན། དངོས་གནས་གི་ཅིག་དཔེར་ན་ད་ང་ཚོ་གི་མགོ་དང་། མགྲིན་པ་དང་། དེ་ནི་ལུས་པོ་དང་། དེ་ཆ་ཚང་གི་དེ་གི་རྣམ་པ་འདྲ་བོ་ཞིག་ཡོད་གི་ཡོད་རེད་ད། དེ་འདྲ་ཡིན་དུས་གི་དབྱིབས་འདྲ་བ་ཅིག་ཡོད་རེད། ད་དོན་དག་གི་ག་འདྲ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་ནས་ཞབས་ཀྱི་བར་སྐུ་ལུས་ཆ་ཚང་དང་འབྲེལ་བ་ཡོད་པ། འོ་དེ་འདྲའི་གི་དོན་དག་ཅིག་རེད། དེ་འདྲ་ཡིན་དུས་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་གྲངས་མེད་གསུམ་དུ་དེ་གི་ཚོགས་རླབས་པོ་ཆེ་བསགས་ནས། དེ་ནས་དེ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80་དེ་འདྲའི་གི་བཀྲ་ཤིས་པའི། ད་ཅིག་དེ་གི་སྐུ་ལུས་གི་ངོ་མཚར་རྨད་དུ་བྱུང་བ་དེ་འདྲའི་གི་དེ་གི་མཚན་བཟང་མཚན་དཔེ་དེ་བརྙེས་པའི་རྒྱུ་མཚན་གྱིས། དེའི་མཚན་དཔེ་དེ་གི་འོ་ད་རྟགས་དེ་ཚུར་སྡོམ་སྡོམ་སྡོམ་འདྲ་བོ་ཅིག་བརྒྱབ་ཡོང་ན། བཀྲ་ཤིས་པའི་རྟགས་བརྒྱད་དང་འབྲེལ་ཡོད་པ། འོ་དེ་འདྲ་ཞིག་རེད། དེ་འདྲ་རེད། ད་དེའི་ནང་གི་དང་པོ་འདྲ་བོ་ཅིག་ཡིན་ན་རེད་པ། དེ་འདྲ་ཡིན་དུས་གི་གཙོ་བོ་དེ་གཅིག་དེ་གང་རེད་ཟེར་སོང་དང་འཁོར་ལོ་རེད་ད། དེ་འཁོར་ལོ་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་དང་ཞབས་ཀྱི་མཐིལ་ལ་དེ་ནི་འཁོར་ལོ་གི་རི་མོ་ཡོད་གི་ཡོད་རེད། དཔེར་ན། ཉེ་ཆར་རང་ང་ཚོ་གི་ལེ་ཚན་གི་ནང་ལ་ངོ་སྤྲོད་བྱས་པའི་དེ་གི་ཆོ་འཕྲུལ་དུས་ཆེན་དང་འབྲེལ་བའི་རེད་པ། དེ་ནས་མདོ་མཛངས་བླུན་གྱི་ལེའུ་ཕལ་ཆེར་13པ་རེད། དེའི་ནང་ན་དེ་གི་མུ་སྟེགས་སྟོན་པ་སྡེ་དྲུག་བཏུལ་བའི་ལེའུ་ཞིག་ཡོད་རེད། དེའི་མཇུག་དེ་ལ་དེ་ནས་ཉི་མ་15པ་ད་ཆོ་འཕྲུལ་ཟླ་བའི་ཚེས་པ་15གི་ཉིན་མོ། རྒྱལ་པོ་གཟུགས་ཅན་སྙིང་པོ་གི་སངས་རྒྱས་བཅོམ་ལྡན་འདས་ལ་ད་ཅིག་གཙོ་བོ་གི་སྦྱིན་བདག་བྱས་ནས་དེ་ཉིན་མོ་གི་ད་གི་མཛད་སྒོ་དེ་གནང་ཡོད་རེད། དེ་རྗེས་ལ་དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་གི་ང་ཚོ་གི་ནམ་རྒྱུན་ཁྱེད་ཀྱི་སྐུ་ལུས་ཀྱི་མཚན་མང་པོ་ཞིག་དེ་མཇལ་གི་ཡོད་རེད། ཡིན་ནའང་ཞབས་ཀྱི་མཐིལ་ན་ཡོད་པའི་དེ་གི་འཁོར་ལོ་གི་རི་མོ་དེ་མཇལ་མ་མྱོང་རེད། དེ་འདྲ་ཡིན་ཙང་ང་ཚོ་ལ་མཇལ་ཁ་བསྟན་རོགས་བྱེད་ཅེས་ཞུས་འདུག་བ། ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་རྒྱལ་པོ་གི་ཞུ་བ་དེ་དང་དུ་བླངས་ནས་དེ་ནས་མཇལ་ཁ་གནང་བ་རེད། ནང་དེ་གི་རི་མོར་བྲིས་པ་ནང་བཞིན་ཤིན་ཏུ་གསལ་བ་དེ་འདྲའི་གི་བཟོ་བོ་མཁས་པའམ་རི་མོ་མཁས་པའི་རི་མོར་བྲིས་པ་ལྟ་བུའི་དེ་འདྲའི་ཤིན་ཏུ་གསལ་བའི་འཁོར་ལོ་གི་དབྱིབས་ཡོད་རེད་གསུངས། དེ་འདྲ་གསུངས་འདུག་བ། ས་དེ་མིན་ན་ཡང་ང་ཚོ་མངོན་རྟོགས་རྒྱན་དེ་ཚོ་ནང་བླ་མ་སྐྱེས་ལ་སོགས་པ་དང་ཡང་དག་བླངས་པ་བསྟན་པ་ལས་ཟེར། མཚན་བཟང་པོ་32དཔེ་བྱད་བཟང་པོ་80དེ་དག་གི་འགྲུབ་བྱེད་ཀྱི་རྒྱུ་ཆ་ཚང་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་དེའི་སྐབས་སུ་འཁོར་ལོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་བཟང་པོ་གི་ནང་གི་ཧ་ཅང་གལ་ཆེ་ཤོས་ཅིག་ཆགས་ཡོད་རེད། ཕྱག་ཞབས་ཀྱི་འཁོར་ལོ། ཕྱག་ཞབས་འཁོར་ལོའི་མཚམས་དང་རི་བོར་བྱ་ཟེར་ནས། དེ་ནས་དེ་ཕྱག་ཞབས་འཁོར་ལོའི་མཚམས་པ་དེ་སྤྱིར་བཏང་གི་མཚན་བཟང་གི་ནང་གི་ཧ་ཅང་གལ་ཆེན་པོ་རེད། དེ་ཚང་མས་མཁྱེན་གི་རེད། དེ་རེད་གཅིག་དེ། དེ་ནས་དབུ་གདུགས་ལྟར་ཟླུམ་པ་ཟེར། ད་སྔ་ཕྱི་དེ་གི་ས་སྐྱ་པཎྜི་ཏ་དང་ད་འདི་འདྲའི་སྐྱེས་བུ་དམ་པ་མང་པོ་བོད་ཀྱི་ཡང་བླ་མ་རྣམ་པ་ལ་མཚན་དཔེ་ཆ་འདྲ་བོ་ཡོད་རེད་གསུངས། དེ་གི་རྫ་དཔལ་སྤྲུལ་རིན་པོ་ཆེ་འདི་ཚོ་ལ་དབུ་གདུགས་ལྟར་དུ་ཟླུམ་པ་ཟེར་དེ་འདྲ་གསུངས་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་ད་མཚན་དཔེ་ཆ་ཚང་ཡོད་རེད་བ། གསལ་ལ་རྫོགས་པའི་འཕགས་པ་ཡིན་གསུངས་པ་ནང་བཞིན་གསལ་ལ་རྫོགས་པ། ཆ་ཚང་བ་དེ་འདྲ་དེ་འཁོར་ལོ་སྒྱུར་བའི་རྒྱལ་པོ་དང་བྱང་ཆུབ་སེམས་དཔའ་རྣམས་ལ་སྤྱིར་བཏང་གི་མཚན་དཔེ་ཡོད་རེད་དེ། ད་ཆ་འདྲ་བ་རེད། དེ་འདི་སངས་རྒྱས་ལ་མཐར་ཐུག་པ་དེ་ཡོངས་སུ་རྫོགས་པ་ཡོད་དུས། དེ་དབུ་དབྱིབས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་དབྱིབས་དེ་གདུགས་ལྟར་དུ་ཟླུམ་པ་དེ་འདྲ་རེད། ཡང་དབུ་དབྱིབས་གདུགས་ལྟར་དུ་ཟླུམ་ཟེར་དུས་སྐུ་ལུས་ཡོངས་རྫོགས་དེ་རྡོག་རྡོག་འདྲ་བོ་སྒོ་ང་ནང་བཞིན་འདི་གི་ད་ལྟ་ང་ཚོ་སྤོ་ལོ་ནང་བཞིན་དེ་འདྲའི་བྱ་ཡ་མ་རེད། ད་ཡིན་ན་དབུ་འདི་ནས་ཕར་འདི་ནས་དེ་ཕར་ཅིག་ཟླུམ་པོ་གི་འཁོར་དབྱིབས་དེ་འདྲ་ཡོད་རེད་ད། འོ་དེ་འདྲ་ཡིན་ས་རེད། དེ་ནས་ད་དུང་ཅིག་ཡོད་རེད་པ། མགྲིན་པ་ལ་དུང་། མགྲིན་པ་བུམ་པའི་དབྱིབས་སུ་ཡོད་པ་ཟེར་ཡོང་དུས་འདི་ནས་ཕར་ཅིག་མགྲིན་པ་ལ་དེ་གི་རི་མོ་རྣམ་པ་གསུམ་འདྲ་བོ་ཞིག་ཡོད་པ་དེ་འདྲའི་ཐང་གའི་ནང་བྲིས་འདུག་བ། དུང་འཁོར་ལ་ཡང་དེ་འདྲའི་ཁ་ནས་རི་མོ་ཡོད་པ་དེ་འདྲ་བོ་ཅིག་ནི་མགྲིན་པ་དུང་གི་རི་མོ་དབྱིབས་ལྟ་བུ་ཡོད་རེད། དེ་གང་རེད་ཟེར་ན་དེ་ལས་དེ་གི་དེ་དུང་གི་སྒྲ་ལྟར་དུ་ནི་ཆོས་ཀྱི་དུང་ལྟར་དུ་དེ་གི་སྙན་ལ་ཟབ་ཅིང་རྒྱ་ཆེ་བའི་ཚངས་དབྱངས་ཡན་ལག་60་གི་དེ་གི་གསུང་དེ་དེ་སངས་རྒྱས་ཀྱི་གསུང་གི་ཡོད་དེ་མགྲིན་པ་དེ་དེ་ནི་དུང་ལྟར་དུ་ཡོད་རེད། འོ་དེ་འདྲ་རེད། དེ་ནས་ད་ལྟེ་བ་དེ་ཅི་དེ་སྐེའི་ལྟེ་བ་དེ་ད་བོད་འདྲ་བོ་ཡིན་ན་དུག་ལོག་དཔེ་དེ་འདྲའི་གི་གྱོན་པ་མཐུག་པོ་གོན་དུ་ཡོད་རེད་བ། རྒྱ་ནག་འདྲ་བོ་ཡིན་ན་དུག་ལོག་དེ་འདྲ་མཐུག་པོ་མ་གོན་ན་ཡང་ཅིག་ལྟེ་བ་དེ་ཚང་མ་མཐོང་ཡ་བྱས་ནས་འགྲོ་ན་ཡང་ཡུལ་སྲོལ་གི་ཐོག་ནས་ཡག་པོ་བརྩི་གི་ཡོད་མ་རེད། དགེ་ཚུལ་སློང་རབ་བྱུང་ཡོད་ན། ཡིན་ན་ཡང་སངས་རྒྱས་བཅོམ་ལྡན་རྒྱ་གར་འཕགས་པའི་ཡུལ་ལ་བུད་མེད་དེ་ཚོ་སྤྱིར་བཏང་གི་སྲོལ་རྒྱུན་དེ་འདྲའི་གི་ལྟ་བ་མཐུག་པོ་ཡིན་ན་ཡང་ལྟེ་བ་དེ་དངོས་སུ་མཐོང་ཐུབ་ཀྱི་ཡོད་རེད། ཁ་དང་སྣ་ནང་བཞིན་ཁོང་ཚོ་གི་གྱོན་པ་གྱོན་སྟངས་ཀྱི་ཡང་རྒྱ་གར་ལ་གནའ་དེ་འདྲ་རང་རེད། དེ་འདྲ་ཡིན་དུས་ལྟེ་བ་དེ་སྤྱིར་བཏང་གི་ང་ཚོ་ཡང་མང་པོ་ཞིག་གི་ལྟེ་བ་དེ་དང་སྐེད་སྐབས་དང་འདི་ཚོ་གི་རིགས་དེ་མཛེས་ཆོས་ཀྱི་ཆ་ཤས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་བོད་ལ་གང་ཞིག་མ་གཏོགས་རོགས། དེ་འདྲ་ཡིན་དུས་དེའི་ལྟེ་བ་དེ་ཡང་ཟབ་ཅིང་རི་མོ་དབྱིབས་སུ་འཁྱིལ་བ་དེ་འདྲའི་ཡོད་དུས་ལ་དེ་གི་དེ་འདྲ་བོ་རེད། དེ་འདྲ་སོང་དུས་ད་དུང་སྨིན་མཚམས་ལ་ཡང་དེ་གི་དེ་དབྱིབས་སུ་འཁྱིལ་བ་དེ་འདྲ་དེ་ཡང་མཛོད་སྤུ་ཟེར། སྨིན་མཚམས་ཀྱི་མཛོད་སྤུ་ཟེར་བ་ཞིག་དེ་དུང་ལྟར་དཀར་ཞིང་དབྱིབས་སུ་འཁྱིལ་བ་ཡོད་དུས་དེ་ལྟ་བུའི་དེ་གི་དུང་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྨིན་མཚམས་ཀྱི་མཛོད་སྤུ་དང་ལྟེ་བ་གི་ལྟར་དུ་དེ་གི་ད་ཟབ་ཅིང་དབྱིབས་སུ་འཁྱིལ་བ། དེ་དང་ནི་དེ་ནི་གཙོ་བོ་དེ་མགྲིན་པ་དེ་རྣམ་པ་གསུམ་དུ་མཚུངས་ཀྱི་ཡོད། གཙོ་བོ་དེ་མགྲིན་པ་རེད། ད་འདི་གཙོ་བོ་སྐྱབས་རྗེ་ཁྲི་ཆེན་དེ་ནི་རེད། དེ་ནི་ངག་དབང་མཁྱེན་རབ་ལེགས་བཤད་རྒྱ་མཚོ་གི་དེ་གི་མཛད་གནང་བའི་དེ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་བཤད་པ་ཅིག་ཡོད་རེད། དེ་ནང་བཞིན་བཀྲ་ཤིས་རྟགས་བརྒྱད་དང་འབྲེལ་བའི་གསུང་ཁ་ཤས་ཅིག་ཡོད། དེ་ཁ་ཤས་ཅིག་ལ་བལྟས་ནས་ཡང་ངས་དེ་ཚོ་གི་གསུང་གཞི་བཞག་བྱས་ནས་མར་ཤོད་གི་ཡོད་མ་གཏོགས་འདི་རང་བཟོ་འདྲ་བོ་དེ་འདྲ་མིན། འོ་དེ་རེད། ད་མིན་ན་ནམ་རྒྱུན་ཡང་ང་ཚོ་འཆར་གྱི་ཡོད་པའི་གཞུང་མདོ་རྒྱུད་ལྟ་སྤྱོད་མང་པོ་ཞིག་གི་ནང་ན་བཀྲ་ཤིས་རྟགས་བརྒྱད་ཀྱི་སྐོར་དེ་ཡོང་གི་ཡོད་པ། འོ་དེ་ཚོ་གཞིར་བཞག་བྱེད་ཀྱི་ཡོད་ཟེར་ཞུ་གི་ཡོད། དེ་འདྲ་ཡིན་དུས། དེ་གཉིས་པ་དེ་ད། དེ་ནི་ད་གསེར་ཉ་རེད། གསེར་གྱི་ཉ། གསེར་ཉ་ཟེར་བ་དེ་སྤྱན་གཉིས་དག་པ་འབྱེད་འཛུམ་ཡོད་པ། སྤྱན་འབྲས་ཟླུམ་པ་དང་རྣོ་བ། སྟེང་དུ་དེ་གི་ད་གསེར་མིག་འཁྱིལ་བ་ལྟ་བུ་དེ་སྤྱན་དེ་གཉིས་དེ་གི་གསེར་མིག་ལྟ་བུ་དེ་འདྲ་གསུང་གི་ཡོད་རེད། དེ་ནི་ལྗགས་དེ་པདྨ་ལྟར་དུ་ད་དེ་རེད། པདྨའི་འདབ་ལྟར་སྲབ་པ་དང་ཡངས་པ་དང་། ཡངས་པ་ཟེར་བ་འདི་པ་ཅིག་ཅིག་དེ་འདྲའི་ཅིག་ག་རེ་ཟེར་དགོས་ར། ཅིག་མཐུག་པོ་འདྲ་བོ་ཅིག་དང་ཅིག་ཅིག་དེ་འདྲའི་གི་འཛུམ་འདྲ་བོ་དོག་པོ་དེ་འདྲ་མ་ཡིན་པ་སྲབ་ལ་ཡངས་པ་དེ་འདྲ་ཟེར་གི་འདུག་ད་སྲབ་ལ་ཡངས་པ་ཟེར་བ་འདི་ང་ཚོ་གི་ཅིག་ཕ་ཡིག་ན་སྔ་མོ་ལབ་ལབ་གི་རེད། ཁྱི་དེ་ལ་དེ་འདྲ་དེ། ལྕེ་དེ་དང་ད་ཚངས་བཟང་གི་ལྕེ་གི་དཔེ་ཆོག་ཆོག་པ་འདྲ་པོ་ད་དེ་རང་ད་ཡིན་གྱི་མ་རེད་བ། ད་ཡིན་ན་སྤྱིར་བཏང་གི་སྲབ་ལ་འཇམ་དེ་གི་ཡངས་པ་གི་ལྕེ་ཞིག་ཡོད་པ་རེད་དེ། འོ་དེ་འདྲ་ཡིན་དེ་གི་སངས་རྒྱས་ཀྱི་དེ་གི་དེ་ལྕེ་དེ་སེང་གེ་གི་འདྲ་རེད་ཟེར་ན་མི་དེ་ཚོ་གི་ཡག་པོ་འདྲ་བོ་བརྩི་གི། ཁྱི་ནང་བཞིན་ཡོད་རེད་ཟེར་ན་སྤྱིར་བཏང་གི་ཡག་པོ་བརྩི་གི་མ་རེད་དེ། ཡིན་ན་ད་གང་ལྟར་ཡང་སྲབ་ལ་འཇམ་པ་ང་ཚོའི་མིག་གི་མཐོང་ས་ན་ཡོད་པའི་སྲོག་ཆགས་ཤིག་ནང་ནས་དེ་འདྲའི་སྲབ་ལ་འཇམ་པ་ཞིག་ཡོད་རེད། སྲབ་ལ་ཡངས་པ་དེ་འདྲ་ཡོད་རེད། ཤ་ཁྱིམ་བརྐྱངས་འོང་ན་ཤ་ཁྱིམ་ཡོངས་སུ་ཁེབས་ཐུབ་པ་དེ་འདྲ་གསུངས་འདུག་གང་ལྟར་དང་པདྨ་ལྟར་དུ་འཇམ་ཞིང་ཡངས་ལ་དེ་གི་དེ་དེ་འདྲའི་གི་དེ་གི་ལྗགས་དེ་འདྲའི་ཞིག་ཡོད་དུས་དེ་ལ་ལྗགས་ལབ་དགོས་རེད་བ། ང་ཚོ་བཤད་ས་ཡིན་དེ་རེད། དེ་ནས་ད་འོ་དེ་འདྲ་རེད། ད་རྒྱལ་མཚན་དེ་གང་རེད་ཟེར་ན། ད་དེ་རྒྱལ་མཚན་དེ་དེ་གི་ཡང་ཅིག་མཚམས་མཚམས་ནི་དེ་གི་དེ་སྤྱིར་བཏང་གི་མགོ་ལ་རྒྱལ་མཚན་ཟེར་ཀྱང་འོ་དེ་མགྲིན་པ་སྤྱིར་བཏང་གི་ཕྱིའི་དབྱིབས་ཀྱི་དེ་གི་ཡང་དེ་དེ་ལ་རྒྱལ་མཚན་དེ་འདྲའི་གི་ཚུལ་དུ་ཡང་ཡོད་རེད། ཡིན་ན་ཡང་ཚངས་པའི་ཚོགས་ཀྱི་དེ་གི་ད་ངུར་སྨྲིག་གི་རྒྱལ་མཚན་གྱི་གཙུག་ཏོར་གྱི་ནོར་བུའི་ཏོག་མཛེས་པ་དེ་འདྲ་ཡིན་དུས་དེ་དེ་གི་རྒྱལ་མཚན་གྱི་ཏོག་ཟེར་བ་དེ་རེད། དེ་ནས་འདི་རྒྱལ་མཚན་གྱི་གཙུག་ཏོར་ནོར་བུའི་ཏོག་ལྟར་དུ་མཛེས་པ་ཟེར་ཡོང་དུས་དེ་གི་མཚན་དཔེ་གསལ་རྫོགས་ངུར་སྨྲིག་གི་རྒྱལ་མཚན་ནོར་བུའི་ཏོག་ལྟར་དུ་མཛེས་པ་ཟེར། དེ་གི་ངུར་སྨྲིག་སོགས་ཀྱི་རྒྱལ་མཚན་ཟེར། དེ་ནས་གཙུག་ཏོར་ནོར་བུའི་ཏོག་གིས་མཛེས་པ་ཟེར། ད་དེ་གཙུག་ཏོར་གྱིས་མཛེས་པ་དང་ནི་དེ་སྤྱིར་བཏང་གི་རྒྱལ་མཚན་ཟེར་བ་དེ་ག་འདྲ་ཞིག་ལ་གོ་གི་རེད་ཟེར་ན་རེད་བ། དེང་སང་ཡིན་ན་ནི་ཅིག་རྒྱལ་ཁབ་ཅིག་ཡིན་ན་རྒྱལ་དར་དང་རྒྱལ་རྟགས་ཟེར་བ་དང་། དམག་ཡིན་ན་དམག་དར་ཟེར་བ་དང་། ཅིག་ཚོགས་པ་ཞིག་ཡིན་ན་ཚོགས་པ་དེ་གི་ལས་རྟགས་དང་དར་ཆ་ཞིག་རེད། གནའ་སྔ་མོ་རྒྱལ་ཟེར་བ་དེ་གཡུལ་ལས་རྣམ་པར་རྒྱལ་བའམ་སོ་སོ་གི་ཅིག་ཐུན་མོང་མ་ཡིན་པའི་ངོ་བོ་མཚོན་བྱེད་ཀྱི་རྟགས་ཅིག་ལ་རྒྱལ་མཚན་ཟེར་གྱི་ཡོད་རེད། མཚན་ཟེར་བ་དེ་དེའི་མཚན་མའམ་རྟགས་རེད་བ། དེ་འདྲ་ཡིན་དུས་འདིའི་སྐབས་སུ་ཡང་གཙུག་ཏོར་ནོར་བུའི་ཏོག་གིས་མཛེས་པ་དེ་རྒྱལ་མཚན་གྱི་གོ་དོན་ལ་བཞག་བཞག་འདིའི་འགྲེལ་བ་དེའི་ནང་ན་དེ་འདྲ་རེད། ད་ཡང་སྤྱིར་བཏང་གི་གསང་སྔགས་ཀྱི་དབང་བསྐུར་འོང་དུས་ཀྱི་དེ་ནི་རྒྱུད་སྡེ་དེ་འདྲའི་གི་མཐའ་རྟེན་གྱི་དབང་གི་སྐབས་སུ་ཡང་དེ་གི་དེ་སྐུ་ལ་རྒྱལ་མཚན་ཟེར་བ་མ་གཏོགས་དབུའི་གཙུག་ཏོར་ལ་རྒྱལ་མཚན་ལབ་གི་མི་འདུག་བ། དེ་ཁྱད་པར་ཅིག་འདུག་སྐུའི་སྤྱིར་བཏང་གི་རྣམ་པ་དེ་རྒྱལ་མཚན་ལྟར་དུ་ཡོད་རེད། དེ་འདྲ་ཡིན་དུས་གནའ་སྔ་མོ་གི་རྒྱལ་མཚན་དེ་མར་འདི་འདྲ་ཅིག་འབྱུང་ཡོད་ཚུལ་དེ་དང་གི་མིའི་ལུས་ཀྱི་དབྱིབས་ལྟར་དུ་མ་དེ་འདྲ་ཡོད་ཤས་ཆེ་བ་རེད་བ། ད་ང་ཚོས་དེང་སང་རྒྱལ་མཚན་ཟེར་མཛུབ་མོ་བཙུགས་ས་དེ་ད་ལྷ་ཁང་ནང་ལ་ཡོད་པའི་རྒྱལ་མཚན་དང་གདུགས་དང་འཕན་ཟེར་འོང་རྒྱལ་མཚན་དེ་ད་ག་རང་རེད་བ། འོ་དེ་འདྲ་རེད། དེ་ནས་ད་དཔལ་བེའུ་ཟེར་བ་དེ་དེ་དཔལ་གྱི་བེའུ་ཟེར་བ་དང་ཐུགས་ཀར་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀ་ལ་དེ་གི་དཔལ་བེའུ་དང་གཡུང་དྲུང་འཁྱིལ་བས་བརྒྱན་པ་ཟེར་བ་ལྟ་བུ་དེ་འདྲའི་ཟེར་ནས་ཐུགས་ཀ་དཔལ་གྱི་བེའུ་ཟེར་འོང་དེ་དཔལ་བེའུ་དེ་ད་སྤྱིར་བཏང་གི་རི་མོ་དེ་འདྲའི་ཅིག་ཕྱི་ནང་མེད་པ་ཅིག་ཟངས་ཐལ་བ་འདྲ་བོ་སྣེ་ཚང་མ་ཐུག་ཏུ་ཡོད་པ་འདྲ་བོ་དེ་འདྲའི་ཅིག་དམིགས་བསལ་གྱི་ཅིག་རེད། དེ་འདྲའི་དེང་སང་མི་དེ་ཚོ་ལ་ཅིག་བཤད་གི་ཡོད་རེད། ད་འདི་དེ་གི་དེ་རྒྱུ་སྐར་གཞན་གྱི་མིག་གི་ཟེར་ན་འདྲ་འདྲ་དེ་གི་དེ་གནའ་རབས་ཀྱི་ཐུན་མོང་མ་ཡིན་པའི་ཅིག་དེ་འདྲའི་གི་དཔལ་ཡོན་གྱི་མཚོན་རྟགས་ཡིན་ས་རེད་ཟེར། མིའི་བརྡ་མི་འཕྲོད་ཀྱི་ཅིག་གསང་བ་གི་དེ་གི་མཚོན་དོན་གྱི་དེ་འདྲའི་མཚོན་རྟགས་མི་འདྲ་བ་དེ་འདྲ་ཡོང་གི་འདུག་བ། དེ་འདྲའི་གི་མིའི་ཕར་ཆ་འཇོག་བྱེད་གི་ཡོད་རེད། དངོས་ཡོད་གནས་ཚུལ་དེ་འདྲ་ཡིན་མིན་མི་ཤེས་ཡ། གལ་ཏེ་དེ་འདྲ་ཅིག་ཡིན་དགོས་སོང་དཔལ་བེའུ་འདི་ཡིན་ན་ད་དཔེར་ན་སངས་རྒྱས་ཟེར་ན་འདྲ་འདི་སུ་ཐུག་དེའི་གི་ཅིག་ཐུན་མོང་མ་ཡིན་པའི་དེ་གི་སེམས་ཀྱི་གསང་བ་དང་འབྲེལ་བའི་མཚོན་རྟགས་ཤིག་ཆགས་ཡོད་རེད། དེ་འདྲ་ཡིན་དུས་གི་དེ་དཔལ་བེའུ་རི་མོ་མཚན་པ་དེ་ཐུགས་དཔལ་བེའུ་རི་མོ་མཚན་པ་རེད། ད་དེ་ལྟ་བུའི་རི་མོ་བྲི་བརྒྱད་པོ་དེ་དེ་གི་ད་གང་ན་དེ་གི་ཡོད་པ་དེ་དེ་ནི་དེ་ཁ་དགེ་བ་བཀྲ་ཤིས་པ་དེ་དེ་གི་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད་གསུངས་འདུག་བ། ད་དེ་ཡང་རེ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 ་མར་དེ་གི་རྟགས་བརྒྱད་ཀྱི་བཤད་པ་དེ་ཚོ་གི་ནང་ན་མར་བཤད་ན་གང་འདྲ་རེད་ཟེར་འོང་དུས། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡ་དབུ་གདུགས་ལྟར་དུ་མཛེས་པ་དེ་ག་རེ་རེད་ཟེར་ན། ཨ་ནི་ཐེག་གསུམ་གྱི་དེ་གི་ཉམས་ལེན་ཚད་དུ་བྱས་ནས་ཉོན་མོངས་པའི་ཚ་གདུང་སེལ་བ་དེ་ཡོད་རེད། ས་བཅུ་ཞི་ཁྲོའི་དགོངས་པ་རང་གྲོལ་གྱི་དེ་འདྲའི་མཐའ་རྟེན་གྱི་དབང་གི་ནང་ན་ཡང་དེ་གི་དབུ་ལ་གདུགས་ཀྱི་དབང་བསྐུར་བས་ཉོན་མོངས་རྒྱུད་དྲུག་ཚ་གདུང་འཇོམས་ཟེར་བ་འདྲ་བོ། དེ་འདྲ་སྐུ་ལ་རྒྱལ་མཚན་དབང་བསྐུར་བས་ཟེར་བ་འདྲ་བོ། དེ་ཚོ་དྲི་མོ་རེ་རེ་ལ་དེ་གི་མཐའ་རྟེན་གྱི་དབང་བསྐུར་ཡོང་དུས་ཀྱི་དེའི་གི་ཅིག་སྦྱང་གཞི་སྦྱོང་བྱེད་སྦྱང་བྱ་ཅིག་ཟེར་བ་འདྲ་བོ། དེའི་གི་ཅིག་རྟགས་དྲན་དང་དེ་གི་དགོས་པ་དང་དེ་གི་ས་བོན་དེ་གི་ཅིག་མཐར་ཅིག་ས་བོན་བཟང་པོ་ག་འདྲ་ཞིག་བཏབ་གི་ཡོད་པ་དེ་ཚོ་ཚང་མ་དེ་མ་ཚིག་བཅད་བྱས་ནས་ཡོད་རེད་པ། ད་དེ་འདྲ་རེད། ལས་ནང་འདི་ནང་ལ་དེ་ཚང་མ་ཞུས་པ་ཡག་པ་ཡིན་ན་མང་འགྲོ་ས་རེད་བ། འོ་དེ་འདྲ་རེད། ད་དཔེ་རྡོག་རྡོག་གིས་བཤད་པ་ཡིན་ན་དེ་གི་གདུགས་དེ་ཕར་ཕུབ་པ་དེ་སྔ་མོ་ཚ་གདུང་སེལ་བ་ཡིན་པ་ལྟར་དུ་ནི་སངས་རྒྱས་ཆེད་དུ་ཡིན་པ་ལྟར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་གདུགས་ལྟར་དུ་བསྡོམས་པ་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་དང་ཐུགས་རྗེ་གིས་འགྲོ་བ་སེམས་ཅན་རྣམས་ཀྱི་ཉོན་མོངས་པའི་ཚ་གདུང་འཇོམས་ཀྱི་ཡོད་པ། འོ་དེ་རེད། གདུགས་ཕུབ་ཡ་དེ་སྤྱིར་བཏང་ཚ་བའི་གདུང་བ་སེལ་བ་ར་རྒྱ་གར། གདུགས་ཟེར་བ་དེ་མ་གཞི་ཁོ་རང་གདུགས་ཟེར་བ་དེ་ཡང་ཡ་མཚན་པོ་ཞིག་ཡོད་རེད། ད་འདི་གདུགས་ཟེར་བ་དེ་མཚམས་མཚམས་དེ་གི་ཁོ་གི་སེལ་བྱ་དེ་གི་མིང་དེ་སེལ་བྱེད་ལ་བཏགས་བཞག་པ་འདྲ་བོ་ཞིག་འདུག་བ། དེ་ལྟ་བུ་རེད། གདུགས་ཀྱི་དུས་ལ་བབ་པ་ན་ཟེར། སྤྱིར་བཏང་གི་ནི་ཉིན་མོ་གང་ཚ་བ་ཆེ་བའི་སྐབས་དེ་ལ་གདུགས་འདྲ་བོ་ཞིག་དེ་འདྲ་ཟེར་ལྟར་མོ། ཕལ་ཆེར་དེ་འདྲ་མིན་འགྲོ། ད་འདི་སྔ་མོ་ངས་བསམ་བློ་བཏང་མ་མྱོང་བ་ཅིག་བྱས་ན་འགྲེལ་ལོག་རྒྱག་དགོས་ན་ཐང་། ཨ་ནི་གསེར་ཉ་རེད། ད་གསེར་ཉ་གི་ག་རེ་རེད་ཟེར་དང་ད་དེ་བདག་མེད་གཉིས་ཀྱི་དོན་གྱི་དེ་གི་མིག་རྣམ་པར་བཀྲ་བ་གི་ཡང་དེ་གི་གསེར་ཉ་གི་མིག་དེ་དམིགས་བསལ་ཞིག་ཡོད་རེད་བ། དེ་འདྲའི་འདྲ་བོ་དང་ཨ་ནི་བུམ་པ་དང་ད་རེ་རེ་བཞིན་དུ་པདྨ་ལ་སོགས་པ་གི་མཚོན་དོན་དེ་ད་ལྟ་རེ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 ་ནས་གསུངས་བཞག་འདུག་དེ་རེད། ད་དེ་བཞིན་དུ་ནི་ད་འདིའི་མཇུག་དེ་ལ་དེ་གི་ད་ལྟ་ཇོ་རྗེ་ཁྲི་ཆེན་ཚང་གིས་མཛད་པའི་རྟགས་བརྒྱད་ཀྱི་རྣམ་བཤད་དེའི་ནང་ལ་དཔལ་ས་སྐྱའི་ད་ང་ཚོ་ཚང་མས་ཕལ་ཆེར་ཧ་གོ་གི་རེད། ཁོང་མཚན། དེ་ཡིན་དུས་ཁོང་གི་ལྟ་བུ་ཡིན་ན་ད། ཁོང་གིས་འདི་འདྲ་ཞིག་གསུངས་ཤག་ རབ་གནས་སོགས་ཆེ་འདོན་དགའ་སྟོན་བཟང་པོའི་སྐབས་སུ་མངའ་གསོལ་མཛད་དགོས་པ་རྣམས་རྒྱུད་ཀྱི་ཁུངས་དང་འབྲེལ། ད་དེ་རེད། རྒྱུད་ཀྱི་ཁུངས་དང་འབྲེལ་བ་ཡོད་རེད། རེད། རབ་གནས་ཀྱི་སྐབས་སུ་ཡང་རྟགས་བརྒྱད་འབུལ་དགོས་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་གི་ད་ཅིག་གོང་ས་མཆོག་ལ་སོགས་པ་དེ་འདྲའི་བླ་ཆེན་རྣམ་པ་ལ་བརྟན་བཞུགས་ཕུལ་དུས་ཡང་བཀྲ་ཤིས་རྟགས་བརྒྱད་ཡིན་གཅིག་མིན་གཅིག་གི་དེ་གི་ཡར་མཎྜལ་གྱི་བཤད་པ་འགྲོ་ཚར་དུས་བཀྲ་ཤིས་རྟགས་བརྒྱད་ཀྱི་རེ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 ་ནས་ཡར་ཕུལ་ནས། དེ་ནས་དེ་དང་འབྲེལ་བའི་དེ་མཚོན་དོན་དེ་ཚོ་ཡར་བཤད་པ་རྒྱབ་དགོས་ཀྱི་ཡོད་པ། འོ་དེ་རེད། རྫས་བརྒྱད་དང་རྟགས་བརྒྱད་དང་སྣ་བདུན་དེ་ནང་ནས་རྟགས་བརྒྱད་གལ་ཆེ་ཤོས་ཅིག་རེད། དེ་བཞིན་དུ་ནི་བཀྲ་ཤིས་པའི་རྟགས་བརྒྱད་ཀྱི་བཀོད་པ་དེ་ད་གསེར་དངུལ་ཟངས་ལ་སོགས་པ་རིན་པོ་ཆེ་དང་། དེ་ནི་ས་དང་ཤིང་དང་ཅིག་འཇིམ་པ་འདྲ་མི་འདྲ་ལས་བཟོས་ན་ཡང་། ཁོང་གིས་དེའི་ནང་སྔ་མ་ན་ཚིག་རྩ་ཆེན་པོ་ཞིག་ག་རེ་ཟེར། འབུར་དུ་བརྐོས་པའམ་ཐ་ན་རི་མོར་འབྲི་བར་བྱེད་ན། བཀྲ་ཤིས་པའི་རྟགས་དེ་གང་དུ་ཡོད་པ་དེར་འཆི་མེད་ཚེ་དང་ལུས་སེམས་ནད་མེད་ཀྱི་བདེ་སྐྱིད། རྒས་རྒུད་མེད་པའི་ལང་ཚོ། བསོད་ནམས་སྟོབས། དཔལ་འབྱོར། ཆོས་དོན་སོགས་འཕྲལ་གྱི་ཕུན་སུམ་ཚོགས་པ་ཐམས་ཅད་འབད་མེད་དུ་འབྱུང་། མདོར་ན་ཧ་ཅང་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་གི་རྟགས་ཅིག་ཡིན། ཕྱི་ནང་གི་མི་མཐུན་པ་འཇོམས་པའི་རྒུད་པ་སེལ་བའི་སྲུང་འཁོར་ལྟར་དུ། དཔེར་ན་སྒོ་ལྟ་བུ་ཞིག་ལ་དེང་སང་དེ་འདྲའི་བཙོང་ཡ་འདུག་བ། དེ་འདྲའི་སྒོ་ཡོལ་དང་ཡང་ན་ཅིག་གཡས་གཡོན་ཐར་འཕན་ནང་བཞིན་བཀོད་པ་དེ་ཚོ་དེ་འདྲའི་ཡོད་དུས། དེ་ཚོ་འདྲ་མོ་ཅིག་སྒོ་ལ་སྒོ་འགྲམ་ལ་སྦྱར་བཞག་ཡོད་ན་ཡང་ཨ་ནི་བཀྲ་མི་ཤིས་པ་དེ་འདྲའི་གི་ཁྱིམ་ནང་ལ་དེ་གི་གནོད་པ་དང་ཅིག་ས་དགྲ་འདྲ་བོ་དང་ད་ཅིག་མི་ལེགས་པ་ག་རེ་ཡོད་ན་ཚང་མ་དེ་འཇོམས་པར་བྱེད་པའི་གཉེན་པོ་མཆོག་ཏུ་གྱུར་པ་ཡིན་པས། རྟེན་འབྱུང་གི་གནད་གཟིགས་པོ་དེ་གི་དམ་པ་རྣམས་ཀྱིས་གསུངས་ཡོད་རེད། དེ་རྟེན་འབྲེལ་རེད་བ། དེ་ལྟ་བུའི་རྟེན་འབྱུང་གི་གནད་གཟིགས་པོ་དམ་པ་རྣམས་ཀྱིས་གསུངས་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་གལ་ཆེན་པོ་ཞིག་རེད་བསམ་དེ་གི་ཞུས་པ་ཡིན། དེ་ནང་བཞིན་གྱི་ད་སྔ་ཆོས་ཡིན་ན་ཡང་ཅིག་ལོ་རྒྱུས་ཀྱི་ཐོག་ཞུས་པ་ཡིན་ན་ཡང་ད་བོད་ཀྱི་ཅིག་དཔེར་ན་རྒྱལ་དབང་ལྔ་པ་གི་སྐབས་སུ་ཡང་ད་དེ་གི་དེ་འདྲའི་གི་དམིགས་བསལ་གྱི་ཁོང་གི་བཀའ་འབུམ་ནང་འདྲ་ཡིན་ན་ཡང་ད་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་པའི་དེ་གི་ཟ་འོག་གི་རྒྱལ་མཚན་ལ་སོགས་པ་དེ་གི་ཕུལ་ནས་དེ་དང་འབྲེལ་བའི་ཁོང་གི་སྔོན་སྨོན་གྱི་ཤིས་ཚིག་འདྲ་དེ་འདྲ་གནང་བཞག་རྒྱུ་དེ་འདྲའི་འདུག་བ། དེ་ནས་ནི་དེ་སྔ་ཆོས་ནས་དེ་འདྲ་ཡོད་གི་ཡོད་རེད། དེ་མ་ཡིན་པ་ད་བཀྲ་ཤིས་རྟགས་བརྒྱད་དང་འབྲེལ་བ་དཔེར་ན་དེ་གི་ཧ་ཅང་གི་དེ་གི་མང་པོ་ཞིག་ཡོད་རེད། ཨོ་དེ་རེད། དེའི་ནང་གི་ཡིན་ན་ད་གཞན་པ་གཅིག་དེ་ཞུ་ཆེན་ཚུལ་ཁྲིམས་རིན་ཆེན། དེ་ཡང་དཔལ་ས་སྐྱའི་ད་བོད་ཀྱི་དེ་གི་བཀའ་འགྱུར་བསྟན་འགྱུར་གཉིས་ཀྱི་ནང་གི་སྡེ་དགེ་གི་བསྟན་འགྱུར་དེ་ཞུས་དག་གནང་མཁན་ཞུ་ཆེན་མ་ཧཱ་པཎྜི་ཏ་ད་མཁས་པ་ཆེན་པོ་ཡིན་ས་རེད། ཚུལ་ཁྲིམས་རིན་ཆེན་ཟེར། ཡོངས་གྲགས་ལ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་ཟེར་གི་ཡོད་རེད་བ། ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱི་གསུང་འབུམ་ནང་ལ་ཡང་ཚེ་རིང་རྣམ་དྲུག་དང་དེ་གི་བཀྲ་ཤིས་རྟགས་བརྒྱད་ཀྱི་གཟུགས་བརྙན་གྱི་རྣམ་བཤད་ལ་ཉེ་བར་མཁོ་བའི་བཤད་པ་ཟེར་བསྡུས་པ་ཞིག་འདུག་འོ་དེའི་ནང་ལ་ཡང་དེ་གི་ད་བཀྲ་ཤིས་རྟགས་བརྒྱད་ཀྱི་སྤྱིར་བཏང་གི་བཤད་པ་དེ་ཚོ་ད་གོང་དུ་བཤད་པ་དང་གཅིག་པ་རེད། ཡིན་ན་ཡང་ཁོང་གཙོ་བོ་ག་རེ་གསུངས་འདུག་ཟེར་ན། ད་གོང་དུ་བཤད་པ་དེ་ཚོར་རྡོག་རྡོག་འདྲ་བོ་བྱས་ནས་དེ་གི་དཔག་ཡས་བསོད་ནམས་མ་མོས་བསྐྱེད་པའི་བུ། རྣམ་པ་ཐམས་ཅད་མཁྱེན་པའི་གཟུགས་སྐུ་ལ། རྫོགས་པར་མངའ་བའི་བཀྲ་ཤིས་རྟགས་བརྒྱད་ཀྱི། གཟུགས་བརྙན་དབང་གཞུ་གསར་བུ་ལང་ཚོ་ཅན། ད་འདི་དཔེ་གལ་ཆེན་པོ་རེད་བཞག་སྔ་ཆོས་དེ་གི་བསྐལ་པ་གྲངས་མེད་པའི་བསོད་ནམས། བསྐལ་པ་གྲངས་མེད་གསུམ་གྱི་བསོད་ནམས་དཔག་ཏུ་མེད་པའི་མ་མ་ལས་སྐྱེས་པའི་བུ། དེ་སུ་རེད་ཟེར་ན། རྣམ་པ་ཐམས་ཅད་མཁྱེན་པའི་གཟུགས། སངས་རྒྱས་ཀྱི་སྐུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་སྐུ། མཚན་དཔེའི་རང་བཞིན་ཅན་གྱི་གཟུགས་སྐུ་དེ་རེད། དེའི་གཟུགས་སྐུ་དེ་ལ་རྫོགས་པར་མངའ་བ་དེ་གང་རེད་ཟེར་ན། བཀྲ་ཤིས་པའི་རྟགས་བརྒྱད་རེད། དེ་ལྟ་བུའི་བཀྲ་ཤིས་པའི་རྟགས་བརྒྱད་ཀྱི་གཟུགས་བརྙན་གྱི་དེ་གི་འཇའ་ཚོན་ལྟ་བུ་ད་གསར་བུ་ལང་ཚོ་ཅན་དེ་ལྟ་བུ་རི་མོ་བྲིས་ནས། དེ་འདྲའི་རི་མོ་བྲིས་ན་འདྲ། ད་དེ་གི་གསེར་དངུལ་ཟངས་ལྕགས་ག་རེ་གིས་བཟོས་ན་འདྲ། ཐང་ག་ཡིན་ན་འདྲ། ཤོག་ཡིན་ན་འདྲ། དེ་ཁྱད་པར་མི་འདུག་ད་དེང་སང་ཡིན་ན་འཕྲུལ་དེབ་པར་འདྲ་བོ་བྱས་ནས་དེ་འདྲའི་ཡར་དེ་གི་ཡོད་གི་སོ་སོ་གི་དེ་གི་ཡུལ་ད་ལྟ་འདི་གི་ཁྱིམ་ནང་བཞག་ཡག་གི་བརྙན་འཕྲིན་འདྲ་དེ་འདྲའི་འཆར་ངོས་ལ་ཤར་འདུག་ཡོད་ན་ཡང་འགྲིག་པ་རེད། ད་གཅིག་པ་རེད། དེ་རེད་བ། ཡང་ན་ཁྱེད་རང་གི་ཁ་པར་གི་འཆར་ངོས་འདྲ་བོ་དང་ཨའི་ཕེཌ་དང་དེའི་སྟེང་ལ་ནམ་རྒྱུན་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་ན་ཡང་དེ་ཡང་གཅིག་པ་རེད། དགོས་པ་གཅིག་པ་རེད། འདི་དག་གང་གི་ཁྱིམ་ན་ཁྱིམ་དུ་འབྲི་བྱེད་ན། སུ་ཚང་གི་ཁྱིམ་དུ་ཡོད་ན། འཆི་མེད་ཚེ་དང་ན་བ་མེད་པའི་བདེ། རྒ་བ་རྒུད་པ་མེད་པའི་ལང་ཚོའི་སྟོབས། འཆི་མེད་ཀྱི་ཚེ། ནད་མེད་ཀྱི་བདེ་བ། རྒ་བ་མེད་པའི་དེ་གི་དེ་རྒ་བ་ཟེར་ན་དེ་རྒས་མེད་ཀྱི་ལང་ཚོ། ད་དེ་གི་དེ་མི་ཟད་པའི་བསོད་ནམས་ཀྱི་ཕུང་པོ་ཐམས་ཅད་འཕེལ་བར་འགྱུར་རེད། ད་འདི་དོན་དེ་ད་ལྟ་ས་སྐྱ་ཆོས་རྗེ་ཁྲི་ཆེན་ཚང་གསུངས་པ་ནང་བཞིན་རེད། ཡིན་ནའང་དེ་ཚིགས་བཅད་ཀྱི་ཐོག་ནས་ཡང་མཁས་པ་གཞན་གྱིས་གསུངས་པ་དེ་མར་དྲངས་ནས་ཤོད་ཀྱི་ཡོད་རེད། ཕྱི་དང་ནང་གི་མཐུན་པ་མིན་པའི་ཕྱོགས། འཇོམས་པའི་གཉེན་པོ་མཆོག་ཀྱང་འདི་ཡིན་ཞེས། ཆོས་ཀུན་རྟེན་འབྱུང་འབྲེལ་བར་འབྱུང་བའི་ཚུལ། ཤེས་ནས་སྣང་བ་མང་པོ་ཆེད་དུ་བླངས། སྐྱེས་བུ་དམ་པ་མང་པོ་གིས་དེ་འདྲའི་གསུང་སྲོལ་ཡོད་རེད། ཁོང་གིས་དེ་གསུངས་འདུག་པ། དེ་རེད། ད་དེ་དེ་བཞིན་དུ་ད་ལྟ་ཞུས་པ་ལྟར་དུ་གསང་སྔགས་ཀྱི་དབང་གི་སྐབས་སུ་ཡང་དེ་རེད། ད་ཕྱི་ལོགས་ཚང་མ་ལ་བྲིས་ཀྱི་ཡོད་རེད། ད་བྲིས་ན་འོ་ན་ད་ས་སྒང་ལ་མར་བྲིས་ནས་ཡང་འགྲོ་བཞག་འདུག་མཚམས་མཚམས་དེ་འདྲའི་འདྲ་བོ་ཡང་འདུག་བ། ད་བླ་མ་སྐྱེས་བུ་དམ་པ་དེ་འདྲ་གདན་འདྲེན་ཞུས་ཏེ། ཕྱོགས་གཅིག་ནས་ག་རེ་ཡིན་ད་དེ་རུང་གི་ཡོད་ན་མེད་ན་ཞུ་ཤེས་ཀྱི་མི་འདུག་དེ་ཡིན་ན་ད་ཡོངས་གྲགས་པའི་ཆགས་ཚར་བ། ཡིན་ན་ཕྱོགས་གཞན་ཞིག་ནས་ངས་དེ་ལ་བསམ་བློ་བཏང་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྲུལ་པ་དེ་ལ་རྣམ་པ་མང་པོ་ཅིག་ཡོད་རེད། ཇི་ལྟར་སྤྲུལ་པ་དེ་ལྟར་དུ་དོན་བྱེད་ཀྱི་ཡོད་རེད། དེ་ག་རེ་ལབ་དགོས། སངས་རྒྱས་བཅོམ་ལྡན་འདས་ལ་སྤྱིར་བཏང་སངས་རྒྱས་ལ་གཟུགས་སྐུ་དང་ཆོས་སྐུ་གཉིས་ཡོད་རེད། ཡང་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཡོད་རེད། དེའི་སྤྲུལ་སྐུ་ལ་གཟུགས་ལོངས་སྐུ་དང་སྤྲུལ་སྐུ་གཉིས་ཡོད་རེད། གཟུགས་སྐུ་ལ། དེའི་སྤྲུལ་སྐུ་དེ་ལ་བཟོ་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་ཟེར་རྣམ་པ་གསུམ་བཤད་ཀྱི་ཡོད་རེད། ད་མཆོག་གི་སྤྲུལ་སྐུ་ཡིན་ན་བདག་ཅག་གི་སྟོན་པ་ལྟ་བུ་མཛད་པ་12་སྟོན་མཁན་དེ་རེད། སྐྱེ་བ་སྤྲུལ་སྐུ་ཟེར་ན་དེ་མ་ཡིན་པའི་ད་དེ་གི་དེ། ག་རེ་ཟེར་བ། སྐྱེ་བ་གཅིག་གི་ཐོགས་པ་བཏང་ནས་སངས་རྒྱས་མ་རག་པའི་བྱང་ཆུབ་སེམས་དཔའ་ས་བཅུའི་རྒྱུན་མཐའ་ལ་གནས་པ་དེ་གི་དེ་སངས་རྒྱས། དཔེར་ན་ད་ལྟའི་རྒྱལ་ཚབ་བྱམས་པ་ལྟ་བུ་དེ་འདྲ་དེ་ལ་སྐྱེ་བ་སྤྲུལ་སྐུ་གསུང་གི་ཡོད་རེད། དེ་ནས་སྣ་ཚོགས་སྤྲུལ་སྐུ་ཟེར་བ་དེ་ད་དེང་སང་ང་ཚོ་གི་སྐྱེ་སྤྲུལ་དེ་ད་དུང་གཞི་འདྲ་བོ་འདུག་བ། སྣ་ཚོགས་སྤྲུལ་སྐུ། སྣ་ཚོགས་སྐྱེས་པ་རབ་ཀྱི་ཕྲེང་བ་ནི། དུ་མའི་ཟློས་གར་སྟོན་ལ་གསོལ་བ་འདེབས་ཟེར། སྨོན་ལམ་གཏེར་ཆེན་གྱི་རང་རྣམ་ནང་ལ་གསུངས་པ་ནང་བཞིན་དེ་འདྲ་འདྲ་བོ་དེ་སྣ་ཚོགས་སྤྲུལ་སྐུ། འོ་ན་བཟོ་སྤྲུལ་སྐུ་ཟེར་བ་དེ་ག་རེ་ཟེར་དང་ད་མིག་གིས་མཐོང་རྒྱུ་ཡོད་པ་སྒྱུ་རྩལ་གྱི་རི་མོ་དང་དེ་འདྲའི་གི་ཅིག་དེ་འདྲའི་སྐུ་དང་ཅིག་ཡི་གེ་དང་ཡང་ན་ཐ་ན་རེད་བ། ཟམ་པ་དང་ཅིག་དེ་འདྲའི་གི་ཅིག་ལ་སོགས་པ་ཅིག་ང་ཚོ་གི་འཇིག་རྟེན་གི་ཅིག་བེད་སྤྱོད་ཡོད་པའི་ཉེར་སྤྱོད་ཀྱི་དངོས་པོ་གི་རྣམ་པའི་ཐོག་ནས་ཡང་སེམས་ཅན་གྱི་དོན་མཛད་མཁན་ཡོད་གི་ཡོད་རེད། ད་དེ་འདྲ་བོ་ཡིན་ན་བཟོ་སྤྲུལ་སྐུ་ཡིན་ས་རེད། དེ་འདྲ་ཡིན་དུས་འདི་ལྟ་བུའི་དོན་མཛད་པ་ལ་ཁོ་རང་གང་དུ་བཞག་ཡ་ཡིན་ན་ད་ཁོ་དེ་ལྟར་དུ་འགྲོ་དགོས་ཀྱི་ཡོད་ས་རེད། དཔེར་ན་སངས་རྒྱས་དེ་ཟམ་པ་ལ་སྤྲུལ་ཡོད་ན། ཨོ་དེ་ཟམ་པ་དེ་སངས་རྒྱས་ཀྱི་སྤྲུལ་བ་རེད། ང་ཚོ་ཕྱག་འཚལ་ཡ་རེད། བཏགས་ནས་འགྲོ་ཡ་ཡོད་མ་རེད་ལབ་ན་ང་ཚོ་སངས་རྒྱས་ཀྱི་དགོངས་པ་དེ་མ་གྲུབ་པ་རེད། ཁོ་ཟམ་པ་ཡིན་ཙང་འགྲོ་ཡ་རེད། བཀྲ་ཤིས་པའི་རྟགས་བརྒྱད་ཡིན་ན་ཁོ་རང་སྤྱིར་བཏང་གི་ག་བ་ག་བ་བཞག་དགོས་ཡོད་ན་དེ་བཞག་ཡ་རེད། ད་ཡིན་ནའང་དེ་ལ་ཡང་ནམ་རྒྱུན་ཡིན་ན་ཏན་ཏན་དེ་གི་གུས་ཞབས་ཡོད་པ། དཔེར་ན་རྒྱལ་ཁབ་ཅིག་ཡིན་ན་སོ་སོའི་རྒྱལ་དར་དེ་མང་པོ་ཞིག་གི་ཅིག་གཟུགས་པོ་གི་ནང་ནས་ཡིན་ན་ཡང་ད་ཅིག་ཧ་ཅང་ཅིག་མིའི་ལྟ་ས་དང་ཚང་མ་མཐོང་སྣང་ལ་མཛེས་པོ་མེད་པའི་དེ་གི་དེ་འདྲའི་བྱས་པ་ཡིན་ན་གུས་ཞབས་མེད་པ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་དུས་གང་ལྟར་ཡང་བཀྲ་ཤིས་རྟགས་བརྒྱད་དེ་རྦད་དེ་ཁོ་རང་སྐུ་ནང་བཞིན་བྱས་ནས་མགོ་ཐོག་རྐྱང་རྐྱང་བཞག་ཡ་ཅིག་ཡིན་ས་མ་རེད། ཡིན་ན་ཡང་ཧ་ཅང་དེ་གི་སྣང་ཆུང་བྱེད་དགོས་པ་དེ་འདྲ་ཅིག་ཆོག་ཡ་ཅིག་ཡིན་ས་མ་རེད། གང་རེད་ཟེར་ན་ཁོ་དེ་གི་མཚོན་དོན་དེ་འདྲའི་གི་ཧ་ཅང་གཏིང་ཟབ་པོ་ཡོད་པ་དེ་འདྲ་ཞིག་རེད་འདུག་བ། ད་མ་མཐའ་ཡང་ནམ་རྒྱུན་ང་ཚོ་གི་ཅིག་ཅ་ལག་མང་པོ་ཞིག་བོད་པ་དང་འབྲེལ་བའི་གར་ཡོད་རེད། ཚང་མ་གི་སྟེང་ན་བཀྲ་ཤིས་རྟགས་བརྒྱད་ཡོད་རེད། དེ་འདྲ་ཡོད་དུས་བཀྲ་ཤིས་རྟགས་བརྒྱད་ཟེར་བ་དེ་ག་རེ་བྱས་ནས་བོད་པ་གི་དེ་གི་ཅ་ལག་གི་སྟེང་ན་དེ་འདྲའི་མང་པོ་ཡོད་རེད་ལབ་ན། རྣམ་པ་ཚོ་གི་དེ་ལན་རྒྱབ་ཤེས་དགོས་ཀྱི་ཡོད་རེད། ཕྱི་རྒྱལ་ཞིག་གི་ལབ་ན་རེད། རྒྱ་མི་ཞིག་གི་ལབ་ན་རེད། བོད་པ་སོ་སོ་གི་བོད་པ་ཡིན་པའི་ངོས་ནས་ཡང་རྒྱུ་མཚན་གཅིག་ཞིག་འོ་དེ་ནང་ཆོས་དང་འབྲེལ་བ་རེད། སྤྱིར་བཏང་གི་བོད་པ་གི་རིག་གཞུང་ཚང་མ་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་ཡོད་རེད། དེ་བཀྲ་ཤིས་རྟགས་བརྒྱད་ཡང་དེའི་ནང་གི་གཅིག་རེད། འོ་དེ་འདྲ་ཡིན་དུས་ད་དེ་རིང་གི་ལན་དེ་དེ་འདྲ་ཞིག་ཆོག་པ་ཞིག་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།